ད་ནེ་རུས་མཚོན་པའི་ད་ག་ད་འགན་འཁྱེར་མཁན་དེ་ཚོའི་གྲས་ཀྱིས་ད་སྔ་ཕྱི་མ་གཏོགས་རྒྱ་ནག་རང་ལ་སྐད་ཆ་བཤད་དགོས་རེད་འདུག་གསུངས་བྱུང་། དེ་ནས་ང་ཚོ་ད་ཉམས་མྱོང་གི་རུ་བྱུང་བ་རེད། རྒྱལ་ཚོགས་ལ་ཞུས་དེ་ཚོ་ཞེ་དྲག་བྱས་པ་རེད་དེ་ཨེ་ནི་གས་གྲུབ་འབྲས་ཐོན་ཡག་གས་ཡོད་མ་རེད། དེ་འདྲའི་ཅིག་ཡིན་དུས་ཙང་ནས་ཨེ་ནི་མཐའ་མ་74ལོ་ལ། 2074ལོ་ལ་ཨེ་ནི་དེ་དུས་ཚེ་དབང་རྟ་མགྲིན་ལགས་ཡོད། དབང་རྡོར་ལགས་ཡོད། ཀུན་གླིང་ཡོད་རེད། བྱས་ནས་ད་ཨེ་ནི་ཤོང་ཕ་ལ་ཡོད་རེད། བྱས་ནས་ད་ང་ཚོ་ད་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་སྐད་ཆ་བཤད་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་བཤད་ནས་རྒྱ་མི་མཉམ་དུ་སྐད་བཤད་ཐུབ་ཡ་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དབུ་མའི་ལམ་ཟེར་ད་དེ་དུས་ནི་ཐ་སྙད་ད་དེ་བེད་སྤྱོད་བྱས་ཡོད་མ་རེད། དོན་དག་དེ་ང་རང་ཚོ་རང་བཙན་མི་རྩོད་ཡ། ད་རྒྱ་མི་མཉམ་དུ་ལ་འགྲིག་ཆགས་བྱེད་ཡ་ཅིག་གིས་འོ་ད་ང་ཚོ་གྲོས་ཐག་བཅད་བྱས་འདུག་ཕྱིན་པ་རེད། བྱས་ནས་ཨེ་ནི་78ཀྱི་ལོ་མཇུག་དེ་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་ཡ་ལན་ཞིག་སྤྲད་ནས་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་ལན་ཞིག་འབྱོར་ཤག་དེ་དུས་ང་ཀཱན་པུར་ཟེར་རྒྱ་གར་གྱི་གྲོང་ཁྱེར་ཅིག་ལ་ང་སླེབས་བསྡད་ཡོད། དེ་དུས་རྒྱ་ལོ་དོན་གྲུབ་ཆེད་མངགས་སླེབས་བྱུང་། ད་ཕི་ནས་རྒྱ་ནག་གཞུང་གིས་ཀང་ད་དེ་དུས་ཏེང་ཞའོ་ཕིང་ཡོད། ཏེང་ཞའོ་ཕིང་རེད། ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་ཟེར་ནས་དེ་འདྲས་ཀྱི་ལན་ཞིག་འབྱོར་འདུག་ག་རེ་བྱས་པ་རེད་ཟེར། འགྲོ་རྐྱང་བྱེད་ཟེར་བ་ཡིན། ང་ཚོ་74ལོ་ནས་ཨེ་ནི་རང་བཙན་མི་རྩོད་ཡ་ང་ཚོ་ཐག་བཅད་ཚར་རེད། ད་པེ་ཅིང་ཡ་འགྲོ་ཡ་གོ་སྐབས་རག་ན་འགྲོ་རྐྱང་བྱེད་ཟེར་ལབ་ཡིན། ཨེ་ནི་རྒྱ་ལོ་དོན་གྲུབ་ཕ་གིར་ཕྱིན་པ་རེད། དེ་ནས་79འི་ལོ་དེ་ཡིན་པ་ཡོད། དེ་དུས་འོ་ཏེང་ཞའོ་ཕིང་རེད། རེད། ད་ཁྲུའུ་ཧྲུའུ་ཞིག་ཏེང་ཞའོ་ཕིང་ཐུག་ནས་ཨེ་ནི་ཏེང་ཞའོ་ཕིང་གིས་རང་བཙན་རྩོད་ཡ་ཡོད་མ་རེད། གཞན་ག་རེ་ཡིན་ནའི་ང་ཚོ་སྐད་བཤད་ཆོག་གི་རེད་ཟེར་ནས་འདུག་ཟེར་ནས་ལབ་པ་རེད། ཨེ་ནི་ང་ཚོས་དེ་དབུ་མའི་ལམ་ཟེར་དེ་དེ་ཁོ་ཏག་ཏག་ཁོ་འགྲིག་མི་འདུག་བ། འདུག་བྱས་ནས་ཨེ་ནི་དེ་ནས་ད་ག་ད་བོད་ལ་ཡ་ལྟ་སྐོར་འགྲོ་ཡ་དེ་དེ་བྱུང་བ་རེད། ཨ་ཅོག་དེ་གོ་ད་ཨ་ཅོག་དེ་མི་འདུག་གས། ཝེ་ཨ་ཅོག་དེ་གོ་ཡ། ཨེ་ནི་བོད་ལ་ཡ་ལྟ་སྐོར་འགྲོ་ཡ་དེ་བྱུང་བ་རེད། འོ་ད་བོད་ལ་ལྟ་སྐོར་ད་ཐེངས་མ་ཁ་ཤས་ཕྱིན་པ་རེད། བྱས་ནས་བོད་ལ་ལྟ་སྐོར་འགྲོ་ཡ་དེ་གི་ད་ཨེ་ནི་ཏེང་ཞའོ་ཕིང་ཐུག་ནས་ཨེ་ནི་ག་ད་བོད་ནས་ཚུར་གཉེན་འཕྲད་དང་སློབ་སྦྱོང་དེ་འདྲ་ལ་ཚུར་ཡོང་མཁན་ཡང་རྒྱ་གར་ནས་ཕར་འགྲོ་ཡ་དེ་གི་དེ་ཨེ་ནི་གོ་སྐབས་དེ་བྱུང་བ་རེད། དེའི་ང་ཚོ་ཕྱི་ནང་གི་འབྲེལ་བ་དེ་བྱུང་ནས་དགེ་མཚན་ཞེ་དྲག་བྱུང་ཡོད་ད། ང་ཚོས་ཡིན་ནའི་བོད་ནང་གི་རྒྱ་ཆེ་མི་མང་དེ་དེ་སེམས་ཤུགས་ག་འདྲ་བྱེད་མི་དེ་དེ་ང་ཚོ་ཚུར་ཤེས། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་དེ་ད་རྒྱ་གར་ནང་ལ་ག་འདྲ་བྱས་ན་བསམ་ནས་ཅིག་བསྡད་བསྡད་དེ་ད་ང་ཚོ་རྒྱ་གར་ནང་ལོགས་ལ་ཅིག་སྒྲིག་འཛུགས་སློབ་གྲྭ་ཁག་གདན་ས་ཁག་ག་འདྲ་ག་འདྲ་སུ་ཡོད་པ་དེ་ཡོད་དེ་ཕར་འགྲེལ་བཤད་རྒྱག་གི་གོ་སྐབས་ཅིག་སླེབས་ཡོང་དུས། བོད་གཞིས་ལུས་རྒྱ་ཆེ་མི་མང་གིས་ཅིག་བསམ་བློའི་ནང་ལ་བློ་བདེ་པོ་ཆགས་བྱས། གང་ལྟར་ང་ཚོ་ཨེ་ནི་བོད་ནས་ཚུར་སློབ་གཉེར་རེ་སྟོང་ཕྲག་ཁ་ཤས་ཤིག་སླེབས་ཡོད་རེད། སློབ་གྲྭ་ཕྲུ་གུ་དེ་འདྲའི་སྟོང་ཕྲག་ཁ་ཤས་ཤིག་སླེབས་ཡོད་རེད། ཨེ་ནི་ཕར་གཉེན་འཕྲད་འགྲོ་ཡ་མང་པོ་བྱུང་ཡོད་རེད། བྱས་ནས་ད་གང་ལྟར་ང་ཚོ་པའི་ཕྱི་མཚམས་ནང་མཚམས་ལ་བཅད་ནས་བཞག་ནས་དགོས་པ་གང་ཡང་མི་འདུག་ག་ད་སྨོན་ལམ་རྒྱབ་བསྡད་མ་གཏོགས་གང་ཡང་མི་འདུག་ག་ད་གཞུག་གུ་དངོས་སུ་ཅིག་ཕར་འགྲོ་ཚུར་ཡོང་བྱེད་ཡ་རོ་དེ་འདྲ་ཞིག་གི་འགོ་ཚུགས་ཡོང་དུས་དེ་དགེ་མཚན་ཞེ་དྲག་བྱུང་སོང་། ད་དེ་ནས་རིམ་པས་ཀྱིས་དེ་ག་ས་ད་བོད་ནང་ལ་ཕར་ད་ལྟ་སྐོར་འགྲོ་ཡ་ད་ཚུར་འཕྲད་བྱས། ང་ཚོ་མུ་མཐུད་ནས་འབྲེལ་བ་རུ་བྱེད་ཐུབ་ས་རེད། ཨེ་ནི་གཞུག་གུ་ཡང་མ་གི་ཡང་ད་ཐ་གི་ལབ་ཡག་གི་ཐད་ངན་མེད་གནས་ཚུལ་ཅིག་དེ་བྱུང་ནས་ཨེ་ཡང་གནས་སྐབས་གཅིག་འབྲེལ་བ་ཆད་པ་རེད། དེ་ཡང་བསྐྱར་དུ་ཨེ་ནི་ཅང་ཙེ་མིན་ཡར་སླེབས་ནས་ཡང་ང་ཚོ་བསྐྱར་དུ་འབྲེལ་བ་ཅིག་མཐུད་པ་རེད། དེའི་ལོ་ཁ་ཤས་རིང་ལ་ཡང་ང་ཚོ་འདུག་འབྲེལ་བ་བྱུང་བ་རེད། ཡང་གཞུག་གུ་དེའི་འབྲེལ་བ་དེ་གཞུང་འབྲེལ་གྱི་ད་འབྲེལ་བ་བྱས་ཏེ་གནས་སྐབས་གཅིག་ད་ཆད་པའི་བཟོ་ཅིག་རེད། རེད་དེ་རྒྱ་ནག་ནས་ཚོང་པ་དེ་འདྲ་དང་། ད་ག་ནང་བཞིན་གྱི་ལས་བྱེད་པ་རྒན་ཡོལ་དེ་འདྲས། ཡང་ལས་བྱེད་པ་ཡིན་མུས་དེ་འདྲས། རྒྱ་གར་ནང་ལ་ཚུར་ རྒྱ་གར་རེད། ད་ག་ནང་བཞིན་ང་ཚོ་ཕྱི་རྒྱལ་དུ་བ་ཡོད་པའི་ཁ་ཐུག་ལ་དེ་འདྲ་ཡོང་བསྡད་ཀྱི་འདུག་ང་ཚོ་ཐུག་གི་ཡོད་རེད། ང་ཚོ་དེ་གསལ་པོ་ཤར་བ། ང་ཚོ་རང་བཙན་རྩོད་ཀྱི་མེད་ད། ང་ཚོ་ཁ་བྲལ་བྱེད་ཀྱི་མེད་ད། གང་ལྟར་ཐུན་མོང་གི་གཉིས་ཕན་གཅིག་གི་ཐོག་ནས། གཉིས་སྨན་དབུ་མའི་ལམ་ཟེར་དེ་འདྲ་ཅིག་གི་ཐོག་ནས་ང་ཚོ་བྱེད་ཀྱི་ཡོད་མ་གཏོགས་ང་ཚོ་རང་བཙན་བཤད་ཀྱི་མེད་ད། འདུག་བཤད་བསྡད་ཀྱི་ཡོད། ཁོ་འབྲེལ་བ་བྱེད་ཐུབ་པ་ཞེ་པོ་ཅིག་འདུག་བ། ད་འདི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རེད། དེ་ང་ཚོས་བོད་ཡིག་གི་ཐོག་ནས་བོད་རང་བཙན་ཡིན་ཟེར་ནས་ཨུ་ཚུགས་རྒྱབ་མི་དགོས། རྒྱ་མིའི་རྒྱ་ཡིག་གི་ནང་ལ་ཡོད་བསྡད་པའི་རྒྱ་མིའི་ལོ་རྒྱུས་ཀྱི་ཡིག་ཆའི་ནང་ལ་གསལ་པོ་ཤར་འདུག་ག་ད་ལྟ་ངས་ངོ་ཤེས་པའི་རྒྱ་མི་མཁས་དབང་དེ་འདྲ་ཡོད། ཁོ་ཚོས་གསལ་པོ་ཤར་ཟེར་གི། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ནི་བོད་རང་བཙན་རེད་ད། ང་ཚོ་བོད་པའི་ཁ་རྒྱུན་ལ་ཡ་རྒྱ་ཧོར་བོད་གསུམ་ཞེས་ཟེར་ཡོང་ང་། འདི་བདེན་པ་རེད་ཤག་རྒྱ་ནག་རྒྱལ་པོ། ཧོར། སོག་པོའི་རྒྱལ་པོ། བོད་རྒྱལ་པོ། བྱས་ནས་གང་ལྟར་རྒྱལ་ཁབ་གསུམ་རང་ཡོད་བསྡད་པ་འདི་གསལ་པོ་ཤར་རེད་ཤག་དེ་བཞིན་དུ། རྒྱ་ནག་གོང་མ་ཐང་གི་དུས་ཚོད་ནས་མན་ཇུ་གོང་མ་བར་དུ་རྒྱ་ཡིག་གི་ལོ་རྒྱུས་ནང་ལ་བོད་རྒྱ་ཁོངས་ཡིན་པ་ཁྱོན་ནས་གསལ་ཡོད་མ་རེད། འོ་དེ་རྒྱ་ཡིག་ལོ་རྒྱུས་མཁས་པ་དེ་འདྲས་དེ་འདྲ་བཤད་ཀྱི་འདུག་བྱས་ཙང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་གསལ་པོ་ཤར་རེད། ད་ཡིན་ནའི། ཕྱོགས་གཅིག་ནས་ང་ཚོ་རང་བཙན་ཟེར་ལབ་པ་ཡིན་ན་རྒྱ་མི་དང་འབྲེལ་བ་བྱེད་ཐུབ་ཀྱི་མ་རེད། ད་རྒྱ་མི་མཉམ་དུ་དགྲ་ཁ་གཏད་བྱས་ནས་བསྡད་ན་ང་ཚོ་ཁེ་ཕན་ག་རེ་འདུག་ག་དེ་བསམ་བློ་བཏང་དགོས་རེད་བ། དཔེར་ན་ང་ཚོ་ང་དེ་བསམ་བློ་ཞེ་པོ་འཁོར་བ་རེད། ཡུ་རོབ་ཀྱི་མཉམ་འབྲེལ་སྤྱི་མཐུན་ཚོགས་པ་འདི་སྔར་ཡུ་རོབ་མཉམ་འབྲེལ་ནང་གི་ད་མེམ་བར་དེ་ཚོ་གྲས་དེ་སྔར་དུས་རབས་20པའི་འགོ་མ་དུ་བ་བས་གཅིག་གཅིག་དམག་རྒྱབ་བྱས་ལྷག་པར་དུ་ཡང་ཧྥ་རན་སི་དང་འཇར་མན་གཉིས་བས་དགྲ་ཟླ་དགྲ་བཤེས་བྱས་ནས་བསྡད་ཀྱི་འདུག་བ། དེ་ནས་དུས་རབས་20པའི་དམག་ཆེན་གཉིས་པ་ཐག་ཆོད་པའི་རྗེས་ལ་ཡ་ད་ཆེ་ས་ནས་བསམ་བློ་བཏང་ནས། ད་རྒྱལ་ཁབ་རང་བཙན་རྒྱལ་ཁབ་སོ་སོ་སོའི་ཁེ་ཕན་འདི་ཐུན་མོང་གི་ཁེ་ཕན་དང་འབྲེལ་ནས་བསམ་བློ་བཏང་ཡོང་དུས་ཐུན་མོང་གི་ཁེ་ཕན་འདི་གལ་ཆེ་འདུག་བྱས་ནས་ཡུ་རོབ་མཉམ་འབྲེལ་གྱི་ད་ཚོགས་པ་འདི་བཙུགས། དེ་ཡིན་དུས་ཁོང་ཚོ་དངོས་གནས་དྲང་གནས་ཀྱི་ཤེས་ཡོན་ཡོད་པ། ཉམས་མྱོང་མང་པོ་བསགས། རྒྱལ་ཁབ་སོ་སོའི་རང་བཙན་ཟེར་ནས་བཤད་པ་ལས་སྤྱིའི་ཁེ་ཕན་དེ་བསམ་བློ་བཏང་ན་ཕན་ཐོགས་ཆེ་ཡོད་པ་ཅིག་གི་ངོས་འཛིན་བྱས་ནས་ཡུ་རོབ་མཉམ་འབྲེལ་དེ་བཙུགས་རེད་བ། ང་ཚོས་དེ་དེ་བཞིན་བྱས་ནས་ང་ཚོ་བོད་རང་བཙན་བྱས་ནས་ཟུར་དུ་ང་ཚོ་རང་བཙན་བྱས་ནས་ང་ཚོ་ཁེ་ཕན་ག་རེ་འདུག་ག་དེ་ལས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ནང་ལོགས་ལ་ཡར་བསྡད་བྱས། ང་ཚོ་ཐུན་མོང་མ་ཡིན་པ་སྐད་ཡིག་རེད། ཆོས་དང་རིག་གཞུང་དམིགས་བསལ་གྱི་དཔེ་ཁྱད་དུ་འཕགས་པ་ཞིག་ཡོད་རེད། དེ་གྱིས་དེ་ང་ཚོ་བདག་པོ་ཡག་པོ་ཞིག་རྒྱབ། ཨེ་ནི་གལ་ཆེ་གཅིག་དེ་རང་བཙན་ཟེར་ལབ་པ་ཡིན་ན་ལོ་རྒྱུས་དང་ཏོག་ཁོ་འབྲེལ་བ་ཆགས་ཀྱི་རེད་བ། ལོ་རྒྱུས་དང་འབྲེལ་བ་ཆགས་པ་ཡིན་ན། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡོད་བསྡད་པ། གྲོས་མཐུན་དོན་ཚན་17ས་ཡིག་བཀོད་མཁན་དེ་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཆགས་བསྡད་ཡོད་རེད། བྱས་ཙང་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འདི་གཅིག་པོ་བཟོ་རུ་ཕྱིན་པ་ཡིན་ན། མདོ་སྟོད་སྨད། མདོ་སྨད་ནི་ཆ་ཚང་རེད། མདོ་སྟོད་འབྲི་ཆུ་ཕན་ཆད་ཚུན་ཆད་བྱས་ནས་ཨེ་ནི། དེ་ཕན་ཆད་དེ་ད་རྒྱ་སྡེ་ཁོངས་ལ་ཡང་ང་ཚོ་དེ་སྔ་ནས་རྒྱ་སྡེ་བོད་སྡེ་ཟེར་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་བོད་སྡེ་ཁོངས་དེ་ཁ་ཚང་བཟོ་ཅིག་ཆགས་ཡོང་གི་འདུག་ག་ས་དེ་བྱེད་དུས་བོད་མི་ས་ཡ་6ལྷག་ཙམ་ཡོད་པའི་ནང་ནས། ས་ཡ་2རང་སྐྱོང་ལྗོངས་ནང་ལ་ཡོད་རེད། ས་ཡ་4ཞིག་མདོ་སྟོད་སྨད་ཀྱི་ས་ཁུལ་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་ཐུན་མོང་གི་ཁེ་ཕན་བསམ་བློ་བཏང་ན། གང་ལྟར་ང་ཚོ་འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་བོད་གངས་ཅན་གྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་དེ་འདྲ་ཅིག་འཚོ་གནས་ཐུབ་ཡ་དེ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་འཚོ་ཐུབ་པ་རེད་མ་གཏོགས་ཆོལ་ཁ་དུམ་བུ་དུམ་བུ་ལ་ཕྱིན་པ་ཡིན་ན་ཁག་པོ་ཞིག་རེད། དཔེར་ན། ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན་བྱས་ནས་འོ་ད་དེ་ཚོའི་ཁ་ཐུག་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ཚོའི་ཁ་ཐུག་ལ་ཡ་བོད་གཅིག་སྒྲིལ་རེད་བ། ཞེ་པོ་ཅིག་ནུས་པ་ཆེན་པོ་འདུག་ག་དེ་ནས་གླང་དར་གྱི་ཁ་ཐུག་ནས་བོད་སིལ་བུ་ཆགས་པ་རེད། བོད་སིལ་བུ་ཆགས་ནས་བོད་ཀྱི་སྟོབས་ཤུགས་དཔེ་ཉམས་འདུག་ག་ས་དེ་འདྲ་ཡིན་དུས། ད་ལྟའི་གནས་སྐབས་ལ་ཆ་བཞག་ནས་ང་ཚོ་བོད་ཆོལ་ཁ་གསུམ་ཁ་བྲལ་ནས་སིལ་བུ་ཆགས་པ་ཡིན་ན་དེ་ང་ཚོ་གྱོང་རེད་པ། ས་དེ་འདྲ་ཡིན་དུས་ད་བོད་ཆོལ་ཁ་གསུམ་པོ་འདི་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ང་ཚོ་མཉམ་དུ་ལ་ཡ་སྡོད་ཡག་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཨོ་དེ་འདྲ་ཡིན་དུས་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་ང་ཚོ་བསྡད་ཀྱི་ཡིན། རྒྱ་ནག་གི་རྩ་ཁྲིམས་ནང་ལ་བོད་རིགས་ཀྱི་ས་ཁུལ་ལ་ངོས་འཛིན་ཡོད་བསྡད་པའི་ས་གནས་དེ་ཡིན་དུས་ཚང་མ་ལོག་ལ་ཐོབ་ཐང་གཅིག་པ་དགོས་ཀྱི་ཡོད། ཤེས་སོང་ང་། རྒྱ་ནག་རྩ་ཁྲིམས་ནང་ལ་བོད་རང་སྐྱོང་ལྗོངས། བོད་རང་སྐྱོང་ཁུལ། བོད་རང་སྐྱོང་ཤན་ཟེར་ཡ་རུ་དེ་འདྲ་གི་ཆུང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 ་དེ་ཚོ་ལ་ཤན་ཟེར་སོགས་ཤིག་བཏགས་བྱས། གང་ལྟར་བོད་རིགས་ཀྱི་ས་ཁུལ་ཡིན་པ་དེ་རྩ་ཁྲིམས་རང་ནང་ལོགས་ལ་ངོས་ལེན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བ་འདི་ཡིན་དེ་ཚང་མ་ལོག་གཅིག་གྱུར་གྱི་ང་ཚོའི་སྐད་ཡིག་སྲུང་སྐྱོབ་བྱེད་ཡ། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡ། ཨ་ནི་གཙོ་ཆེ་ཤོས་ང་ཚོའི་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ་འདི་སྲུང་སྐྱོབ་བྱེད་ཡ་དེ་གཅིག་གྱུར་བྱུང་བ་ཡིན་ན། དེ་ང་ཚོ་བསམ་བློ་བཏང་ཡོད། ཤེས་སོང་ང་། བོད་དུམ་བུ་ཆུང་ཆུང་ཅིག་རང་བཙན་ཡིན་ཟེར་ནས་རག་གི་མ་རེད་ལ། རག་པ་ཡིན་ནའི་ཞེ་དྲག་རླབས་ཆེ་གང་མི་འདུག་བ། དེ་ལས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་དེ་དེ་ཨ་ནི་མི་རིགས་རང་སྐྱོང་གི་པའི་ཐོབ་ཐང་ཆ་ཚང་ཞིག་ལེན་བྱས། དཔལ་འབྱོར་གྱི་ཐོག་ནས་རྒྱ་ནག་དངུལ་འབེལ་པོ་ཞེ་དྲག་རེད། རྒྱ་ནག་གི་རོགས་བྱས་འཛུགས་སྐྲུན་བྱས། ཁྱེད་རང་ཚོ་ཁ་ཤས་བོད་ལ་འགྲོ་མཁན་དེ་འདྲ་ཡོད་ན་མཐོང་ཡོད་རེད། དེ་སྔ་ང་ཚོ་བོད་ཡིན་དུས་ཙང་ནས་གྲོང་གསེབ་ཁུག་ཀྱོག་དེ་ཚོ་གྲས་བར་སྐབས་ཅིག་ལམ་ཁ་ཡར་ཕྱིན། ཨ་ནི་ཁང་པ་ཡང་མང་རུ་ཕྱིན་བྱས་ནས་ཡར་རྒྱས་འགྲོ་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་དངོས་པོ་ཡར་རྒྱས་འགྲོ་ཡ་དེ་ཚོའི་གྲས་ལ་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཅིག་རྒྱ་ནག་ཐོག་ནས་ང་ཚོ་ཚུར་རོགས་བྱེད་ཡ་གི་ཐོག་ནས་ང་ཚོ་ཁེ་ཕན་ཡོད་རེད། དེ་ནས་ང་ཚོའི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཡོད་བསྡད་པ་འདི་ང་རང་ཚོ་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་ན། ད་གིན་བཤད་པ་ནང་བཞིན་རེད། རྒྱ་ནག་ནང་ལ་ནང་པ་འདི་བོད་ཀྱི་ནང་ཆོས་ལ་ཚུར་བློ་གཏད་ཀྱི་འདུག་བ། བྱས་ཙང་ཀ་བོད་ནས་མི་ཁ་ཤས་དེ་འདྲ་གི་བསམ་ཚུལ་ཟེར་བ་རེད་ཞིག་རེ་འདོད་རུ་དེ་འདྲ་བཤད་མཁན་ཡོང་གི། མ་འོངས་པ་ལ་ཡང་ང་ཚོ་བོད་ཀྱི་རྒྱ་ནག་ནང་གི་ནང་པ་ཚོ་ལ་ཕར་རོགས་བྱས་ནས་བོད་ཀྱི་ནང་ཆོས་ཀྱི་རྒྱ་ནག་ནང་ལ་ཕར་ཁྱབ་ཐུབ་ཡ་དེ་འདྲ་ཡོང་གི་རེད་ཟེར་ནས་དེ་འདྲ་བཤད་མཁན་ཡོང་གི། སྔ་མོ་རྒྱ་ནག་གོང་མ་དེ་ཚོ་འདྲ་མང་པོ་ཨ་ནི་བོད་ཀྱི་མི་བླ་ཆེན་ཚོའི་སློབ་མ་བྱས་བྱས་དེ་འདྲ་བྱུང་འདུག་ག། ཨ་ནི་མན་ཇུའི་རིགས་དེ་ཚོ་འདྲ་མང་པོ་ཅིག་བོད་ཀྱི་ནང་ཆོས་ལ་ཡ་ཞེ་པོ་ཅིག་དགའ་མོས་བྱེད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་མ་འོངས་པ་ལ་ཡིན་ནའི་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་ཚུལ་དངོས་གནས་ཚན་རིག་དང་མཐུན་པ་ཅིག་གི་ཟབ་པོ་ཞིག་ཡོད་བསྡད་པ་འདི་རྒྱ་ནག་ནང་ལ་ཁྱབ་སྤེལ་ཡོང་ཡ་ཏན་ཏན་ཡོང་གི་རེད། ས་དེ་འདྲ་ཡིན་དུས་འདི་ཐུན་མོང་གི་ཁེ་ཕན་རེད་འདུག་ག། ང་ཚོ་དཔལ་འབྱོར་ལོངས་སྤྱོད་ཡར་རྒྱས་འགྲོ་ཡ། དེ་ཚོའི་ཐོག་ལ་ཡ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ན་ང་ཚོ་དཔལ་འབྱོར་གྱི་ཐོག་ནས་ང་ཚོ་ཁེ་ཕན་ཏན་ཏན་ཡོད་རེད། ཆོས་དང་རིག་གཞུང་གི་ཐོག་ནས་ལྷག་པར་སངས་རྒྱས་པའི་ཆོས་ཀྱི་ཐོག་ནས་རྒྱ་ནག་མི་མང་དུང་ཕྱུར་བཅུ་གྲངས་བྱེད་ཐུབ་པ་དེ་ལ་ང་ཚོས་ཕར་ཕན་ཐོགས་བྱེད་ཐུབ་ཡག་གི་གོ་སྐབས་ཏན་ཏན་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོས་དེ་རང་བཙན་རྩོད་ཀྱི་མེད་པ། ཨེ་ནི་དབུ་མའི་ལམ་ཟེར་དེ་དེ་ང་ཚོས་རྒྱབ་སྐྱེལ་རེད་བཟོ་ཞིག་ལ་བསམ་བློ་མ་གཏོང་ཨ། ཤེས་སོང་ང་། དེ་ནི་བསམ་བློ་ཞིབ་པོ་ཞིག་བཏང་བྱས་བཟོས་པ་རེད་ད། ང་རང་ཚོ་ཧོབ་ཏེ་ཁ་ལ་ཨི་མོ་ཤིན་ཐོག་ནས་ང་ཚོ་རང་བཙན་ཟེར་ནས་ལབ་ཡ་དེ་ལས་སླ་པོ་ཞེ་དྲག་རེད་དེ། རང་བཙན་ག་འདྲས་སྒྲུབ་ག། རྒྱ་མི་ག་འདྲས་ཕུད་ག། བསམ་བློ་ཡག་པོ་ཞིག་བཏང་དགོས་རེད། ལས་སླ་པོ་མེད་པ། ཡུ་རོབ་ཀྱི་མཉམ་འབྲེལ་དེ་དེ་སྤྱི་པའི་ཁེ་ཕན་ལ་བསམ་བློ་བཏང་ནས་སོ་སོ་སོའི་སོ་བ་རེན་ཟེར་ཡ་དེ་ཏོག་ཙམ་གལ་ཆུང་བར་བརྩིས། སྤྱི་པའི་དོན་དག་དེ་གལ་ཆེར་བརྩིས་འདུག་ག། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོས། ངས་སྐབས་རེ་ཡང་རྩེད་མོ་རྩེ་བཞིན་དུ་བཤད་ཀྱི་ཡོད་ད། ང་ཚོ་བོད་པ་དངུལ་ལ་དགའ་པོ་ཡོད་ད། ཁྱེད་རང་ཚོ་དེ་མང་པོ་ཅིག་སུད་སི་ལ་ཡོད་དེ་འདི་ཚོ་གྲས་དེ་ཆོས་དོན་དུ་གཉེར་ནས་སུད་སི་ལ་ཡོང་བ་མ་རེད་པ། ཡུ་རོ། དངུལ་ལ་དགའ་པོ་བྱས་བྱས་ཡུ་རོབ་ལ་ཡོང་བ་རེད་པ། རེད་པ། ང་ཚོ་བོད་པ་དངུལ་ལ་དགའ་པོ་འདུག་པ། བྱས་ཙང་དངུལ་ལ་དགའ་པོ་ཡོད་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ནས་བོད་ནང་ལོགས་ལ་ཡ། ཨེ་ནི། དངུལ་འབེལ་འབེལ་ལྷུག་ལྷུག་ཅིག་བྱུང་བ་ཡིན་ན། དེ་ང་ཚོར་ཕན་གྱི་རེད་པ། མ་རེད་པས། དངུལ་བེད་སྤྱོད་སྟངས་ག་འདྲ་བྱས་སོ་སོའི་ལག་པ་རེད་པ། ང་རང་ཚོས་རྒྱ་མི་མཉམ་དུ་བསྡད་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ནས་དཔལ་འབྱོར་ཡར་རྒྱས་ཕྱིན་པ་དེ་དེ་ང་རང་ཚོ་ལུང་པའི་ནང་ལོགས་ལ་སློབ་གྲྭ་བཙུགས་ཡ། ཨ་ནི་འཕྲོད་བསྟེན་གྱི་ལས་ཀ་ཤུགས་རྒྱབ་ཡ། ཨ་ནི་ གལ་ཆེ་ཤོས་ང་ཚོའི་བོད་ཡིག་བོད་སྐད་འདི་ད་བོད་རིགས་ཀྱི་ས་ཁུལ་ཡོངས་རྫོགས་ལ་དེ་སྔ་ཡིན་ནའི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་བོད་ཡོངས་རྫོགས་ལ་ཁྱབ་བསྡད་ཡོད་རེད། ད་དེ་ཡི་དེ་ང་ཚོ་སློབ་སྦྱོང་སྤྲད་ནས་ཤུགས་རྒྱབ་ཐུབ་ན། རིམ་པས་རིམ་པས་ཀྱིས་ཨ་ནི་བོད་མི་རིགས་ལབ་དུས་ཁྱད་དུ་འཕགས་པ་ཅིག་གི་ཤེས་ཡོན་ཡོད་པ། དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་བསྡད་པ་དེ་འདྲ་བྱུང་པ་ཡིན་ན་ང་ཚོ་འདྲ་འདྲ་ནང་ནས་མི་འདྲ་ཅིག་ཆགས་ཐུབ་ཀྱི་རེད། ཤེས་སོང་ཨ། བྱས་ཙང་ད་ང་ཚོ་བསམ་བློ་རྒྱ་ཆེ་ས་དང་ཅིག་བསམ་བློ་གུ་ཡངས་པོ་ཅིག་བཏང་ནས་ཨ་ནི་དངོས་ཡོད་གནས་ཚུལ་མཐུན་པ་ཞིག་འགྲོ་ཡ་དེ་གལ་ཆེན་པོ་རེད། ས་དེ་ངས་ད་ང་ད་ལྟ་ད་ངས་ཆབ་སྲིད་ཀྱི་ལས་ཀ་བཞག་ཚར་རེད། སྤྱི་ལོ་2000གི་ལོ་ནས་ངས་ཆབ་སྲིད་ཀྱི་ལས་ཀ་བཞག་པ་རེད། ལྷག་པར་དུ་2011ནས་ང་ཆབ་སྲིད་ཀྱི་ལས་འགན་གཙང་མ་ཁོ་རང་བཞག་པ་ཡིན། ད་ང་ཚོ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ནས་ཡར་སླེབས་པའི་དབུ་ཁྲིད་ཀྱི་ཐོག་ནས་འགན་འཁྱེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཆབ་སྲིད་ཀྱི་ལས་ཀ་ག་གེ་མེད། ཡིན་ནའི་ད་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་མི་རིགས་ཀྱི་སྙིང་སྟོབས་ཟིན་ཡ་དེ་ད་ང་ཚོ་ཚང་མ་ལོག་ལས་འགན་རེད་པ། ས་དེ་འདྲ་ཡིན་དུས་ཅིག་དངོས་གནས་ཅིག་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་བཙན་བྱོལ་ལ་ཡོད་མཁན་མི་མང་ང་ཚོ་ཚང་མ་ལོག་དངོས་གནས་བོད་པ་ཡིན་བསམ་པའི་འདུ་ཤེས་ཀྱི་ཐོག་ནས་ཅིག་དངོས་གནས་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་བྱས་ནས་ཨ་ད་བར་དུ་འདུག་བསྡད་པ་རེད། ད་དུང་ཡིན་ནའི་ཁྱེད་རང་ཚང་མ་ལོག་གིས་སེམས་ཤུགས་སྐྱེད་བྱས་ཧུར་ཐག་བྱེད་དགོས་རེད། ཡང་གནས་ཚུལ་ག་ཚོད་བར་ད་དེ་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན། ངས་དེ་གིན་ལབ་སོང་ངས། 59ལོ་ལ་ཡ་རྒྱ་མིས་དྲག་གནོན་བྱས་པའི་ཁ་ཐུག་ལ། ལོ་60འི་རྗེས་ལ་བོད་པའི་གནས་ཚུལ་དེ་འདྲ་ཡོང་གི་རེད་བསམ་པ་ཕལ་ཆེར་ཡོད་མ་རེད། ང་ཚོའི་དེ་དུས་བསམ་བློ་ནང་ལ་ད། 59འི་ཟླ་བ་3པའི་ཚེས་པ་17གྱི་དགོང་དག་ནུབ་གླིང་ནས་བུད་ཡོང་དུས་ཙ་ནས་མ་འོངས་པར་དེ་ག་ཡོང་གི་རེད་བསམ་པ་ཕལ་ཆེར་བློ་ཡུལ་ལ་ཡོད་མ་རེད། ཡིན་ནའི་ང་རང་ཚོའི་ལྷག་བསམ་དང་སྙིང་སྟོབས་ཨ་ནི་བོད་མིའི་རྣམ་དཔྱོད་དེ་འདྲའི་གི་ཐོག་ནས་ང་ཚོ་ཚང་མས་ཧུར་སྐྱེད་རུ་བྱས་ཡོང་དུས་ད་རེས་ཁ་སང་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་དེ་དེ་ཧྲ་ཏག་ཏག་ཞིག་བསྡད་ཀྱི་འདུག་ག་ཁྱེད་རང་ཚོ་དེ་ཡུ་རོབ་ལ་ཡོད་པའི་བོད་པ་དེ་དེ་བོད་པའི་རིགས་ཞེན་མ་དོར། ཅིག་གིས་བོད་པའི་སྐད་ཡིག་ཆོས་དང་རིག་གཞུང་ལ་དོ་སྣང་ཡོད་པ་ཅིག་འདུག་ཧྲ་ཏག་ཏག་ཅིག་བསྡད་ཀྱི་འདུག་བ། ཤེས་སོང་ང་། ང་ཚོ་བོད་པ་དཔེ་གྱོང་པོ་རེད་ཤག་བྱས་ཙང་ང་ཚོ་ད་བཙན་བྱོལ་ལ་ཆགས་ནས་བཙན་བྱོལ་ལ་ཡོད་བསྡད་པ་དེ་དེ་དངོས་གནས་ཅིག་གིས་སོ་སོ་རང་ཚུགས་ཟིན་བྱས་ཧུར་ཐག་པ་ཐག་ཅིག་འདུག་བསྡད་པ་རེད། ཨ་ནི། ད་གང་ལྟར་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས། ད་དུང་ཡང་ཁྱེད་རང་ཚང་མ་ལོག་སེམས་ཤུགས་མ་ཆག་པ་བྱས་ལྷག་བསམ་བསྐྱེད། ཤེས་སོང་ང་། ཨ་ནི། ད་གཉིས་སྨན་དབུ་མའི་ལམ་ཟེར་དེ་ངས་གསར་གཏོད་བྱས་པ་རེད། དེ་འདྲ་ཡིན་དུས་དེ་ངས་ལབ་ཡ་དེ། ད་འདི་ད་སྲིད་སྐྱོང་ཆ་བཞག་ནས་དབུ་མའི་ལམ་ལ་མཐའ་གཅིག་ཏུ་ལམ་ཁ་དེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོས་དེ་ངས་དབུ་མའི་ལམ་གྱི་ཁེ་ཕན་ག་རེ་ཡོད་པ་དེ་རེད། དེ་ངས་གསལ་བཤད་བྱས་དེ་ངའི་ལས་འགན་རེད། དེ་ཁྱེད་རང་ཚོ་སེམས་ལ་ཡང་ངེས་པ་བྱེད་ཨ། ཤེས་སོང་ཨ། ཡང་མི་ཚུར་དེ་རང་བཙན་ཟེར་ནས་སྐད་རྒྱབ་བྱས་བསྡད་པ་ཡིན་ནའི་དེ་སོ་སོ་རང་དབང་རེད། རེད་དང་། ཨ་ནི་ག་རེ་ག་ལེ་རང་བཙན་མ་རེད་པའི་ཁ་ཐུག་ལ་ཨ་ནི་སོ་སོའི་མགོ་ལ་མུར་རྫོག་གཞུས་བྱས་བསྡད་ཡང་ཏག་ཏག་ཅིག་རེད། ཤེས་སོང་ཨ། རྒྱལ་བ་གི་དེ་ཅིག་ཡོད། འགྲེལ་པ་ཅིག་ཡོད། རླུང་ལངས་པོ་ཅིག་རེད། ཨ་ནི་མི་རང་ཅིག་གི་མོ་ཊའི་འོག་ཏུ་བ་ལས་ཀ་རུ་བྱས་བྱས། ཨ་ནི་མོ་ཊའི་འོག་དེ་ནས་མགོ་བརྡབས་རེད། ཨ་ནི་ཁོ་རླུང་ལངས་བྱས། མགོ་བརྡབ་སྐྱོར་བརྒྱབ་བྱས། ཏང་ཏང་ཟེར་མགོ་བརྡབ་སྐྱོར་བརྒྱབ་བྱས། ང་ཚོ་བོད་རང་བཙན་སེམས་ཤུགས་ཞེ་པོ་ཅིག་གིས་ཨ་ནི་དཀའ་ངལ་འཕྲད་པའི་ཁ་ཐུག་ལ་རླུང་ལངས། ཨ་ནི་དེ་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། ཤེས་སོང་ཨ། ད་ང་ཚོ་མིའི་རྣམ་དཔྱོད་ཟེར་ཡ་དེ། ད་རང་ཞོགས་ཀས་དཔེར་ན་སངས་རྒྱས་པའི་ཆོས་ལབ་དུས་ཙ་ནས་ཁོ་རང་གོམ་པ་རིམ་བགྲོད་བྱས་ནས་འགྲོ་དགོས་ཀྱི་འདུག་ཨ། རེད་པ། ལམ་སང་ད་ག་ཅིག་ཕ་གི་སེམས་ཤུགས་ཡིན་མདོག་མདོག་བྱས་བྱས་ཅིག་ཨུ་ཚུགས་བརྒྱབ་ནས་ཡོང་ཐུབ་ཡ་ཡོད་མ་རེད་པ། ཁོ་རང་ཐབས་དང་ཤེས་རབ་ཟེར་ཟུང་འབྲེལ་ཐོག་ནས་འདུག་ཟེར་ནས་འགྲོ་བ་རེད་པ། ཤེས་སོང་ང་།